ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཧུན་སུར་རབ་རྒྱས་གླིང་ནས་རེད་བ། རྣམ་པ་ཚོ་ཞལ་ལག་སྐོར་ལ་མང་པོ་ཅིག་མཆན་སྐྱོན་གནང་གི་འདུག་བ། རྩེད་མོ་ཚོགས་ཆུང་གིས་དེ་ཞལ་ལག་དེ་བརྙན་ཐུང་ཞིག་ཡང་བསྐྱར་འགོ་ནས་ལེན་རོགས་བྱེད་ལབ་ཟེར་བ། འདུག་བསྐྱར་དུ་ད་ལྟ་ཞོགས་ཇ་ག་ཅིག་བརྙན་ཐུང་ཅིག་འདུག་ལེན་བྱེད་རེད་བ། ཉིན་གུང་ཞལ་ལག་ག་ཅིག་ཨ་ནི་དེ་ལ་ཡ་མཐུན་འགྱུར་ག་འདྲས་སྦྱར་གྱི་ཡོད་མེད་དེ་ཨ་ནི་མཆན་མང་པོ་ཞིག་སྐྱོན་ཤག་ལབ་ཀྱི་འདུག་བ། འདི་སྐོར་ལས་ངེད་ཀྱི་ཉིན་གུང་ཞལ་ལག་གསོལ་ཁ་ཐུག་ལ་དེ་བཏང་བའི་ཁ་ཐུག་བརྙན་ཐུང་ཅིག་འདུག་ལེན་བྱེད་རྣམ་པ་ཚོ་ལ་སྟོན་ཡ་ཡིན་རེད་བ། ཨ་ནི་ཁུངས་ལུང་མེད་པའི་ཨ་ནི་དྲ་རྒྱ་ནང་འདྲ་མ་འདྲ་བྲིས། ཨ་ནི་འདྲ་མ་འདྲ་བཤད་པ་ཡིན་ན་རེད་བ། ཨ་ནི་ཡག་པོ་ཡོད་མ་རེད་ཞུ་ཡ་ཡིན་རེད་བ། ཨ་ནི་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་གནང་དགོས་རེད། སེམས་ཤུགས་སྤར་ཐུབ་ན་སྤར་དགོས་རེད། མ་གཞི་ཨ་ནི་མི་ལ་ཡ་ཅིག་རྟག་པར་འདྲ་མ་འདྲ་བཤད་བསྡད་ཡ་འདི་ཡག་པོ་ཡོད་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་རེད་བ། ཁུངས་ལུང་མེད་པའི་སྐད་ཆ་བཤད་ན་ཨ་ནི་ནང་ན་ཅིག་ལ་བདག་པོ་མ་བརྒྱབ་ན་རིལ་རིལ་འོག་ལ་འོ་བརྒྱལ་བཟོས་ཡོང་ཟེར་ང་ཚོ་བོད་ཀྱི་གཏམ་དཔེ་ཡོད་རེད་བ། དེ་འདྲའི་འདྲ་མ་འདྲ་མ་བཤད་རོགས་བྱེད་ཞུ་ཡ་ཡིན་རེད་བ། རྩེད་མོ་ཚོགས་ཆུང་ཁོ་རང་ཚོ་གིས་ང་ལ་འབོད་སྐུལ་ཞུས་སོང་། ཨ་ནི་མི་སུ་དང་སུ་ཡིན་ནའི་སེམས་པ་ལ་ཕོག་ཡ་ཡོད་རེད་བ། དེ་འདྲའི་འདྲ་མ་འདྲ་བཤད་ན་འགྲིག་གི་མི་འདུག་གསུང་གི་འདུག་རེད་བ། དེ་འདྲ་ཡིན་དུས་ཉིན་གུང་ཞལ་ལག་དགོང་དག་ཞལ་ལག་ཞོགས་ཀས་ཞལ་ལག་འདི་ཁ་སང་བསྟན་ཚར་བ་ཡིན། ད་ལྟ་ཞོགས་ཀས་ཞལ་ལག་གཅིག་བསྡད་འདུག་རེད་བ། དེ་ནས་ཉིན་གུང་བྱས་དགོང་དག་ཞལ་ལག་ག་འདྲས་ཕུལ་གྱི་ཡོད་མེད་རེད་བ། རྣམ་པ་ཚོ་ད་ལྟ་ས་ག་ཟླ་བ་རེད། ས་ག་ཟླ་བ་ཡིན་དུས་ཀ་ནས་ཤ་མེད་ཞལ་ལག་གི་དེ་ཁོ་རང་ཚོ་བཟོས་གནང་གི་ཡོད་གསུང་གི་འདུག་རེད་བ། ཨ་ནི་ཉིན་གུང་ཨ་ནི་ཤ་ཡོད་བཟོས་པ་ཡིན་ན་ཨ་ནི་རྩེད་མོ་རྩེ་མཁན་གཟུགས་པོ་ལྗིད་ཁོག་ཚ་པོ་ཆགས་པ་ཡིན་ན་དགོང་དག་རྩེད་མོ་རྩེ་ཐུབ་ཀྱི་མ་རེད་ཟེར་ནས། དགོང་དག་ཞལ་ལག་འདི་ལ་ཡ་ཨ་ནི་འདུག་ཤ་ཡོད་བཏང་གི་ཡོད་ས་རེད། ཉི་མ་གཅིག་བྱ་ཤ་བྱས་ཉི་མ་གཅིག་གླང་ཤ་རེད་བ། འདི་ག་ལ་ཤིང་ཏོག་གི་འདུག་སྤྲད་ཤག་ཨ་ནི་ད་ག་ནང་བཞིན་རྩེད་འགྲན་པ་ཁ་ཤས་མཉམ་དུ་ལ་འདུག་ཨ་ནི་བཅར་འདྲི་ཞུ་ཡ་ཡིན། འདི་གི་བརྙན་ཐུང་ཞིག་རྣམ་པ་ཚོ་ལྷོད་ལྷོད་ཞིག་ཞུ་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཞལ་ལག་མཆོད་ས་གི་འདི་ཕོར་པ་འདི་འདུག་འདུག་བྱས། འདི་པུ་རི། ཞོགས་ཀས་ད་ཕལ་ཆེར་མང་ཆེ་བ་ཅིག་མཆོད་ཚར་ཡིན་ས་རེད། ད་ལྟ་མཆོད་མཁན་འདུག་ལྷག་བསྡད་ཡོད་ས་རེད་ར། འདུག་བྱས་ཆོ་ལེ། འདི་ལས་བཅོས་བྱས་ག་རེ་དགོས་རེད་ར། འདི་འདུག་བྱས་སི་པན་འདུག་ར། འདི་ཀྲོ་པན་བྱས། སྒོ་ང་བྱས་ར། འདི་གསོལ་ཇ་ཁག་གསུམ་གཉིས། དགོང་དག་བོད་ཇ་དང་མངར་པོ་བྱས། ཨ་ནི་ཆབ་དེ་འདུག་འདུག་ད་ད་ལྟ་ཁོ་རང་ཚོ་ལ་དྭགས་མིན་པ་རྩེད་འགྲན་པ་རྣམ་པ་ད་ལྟ་འདུག་ཞལ་ལག་མཆོད་པ་ཕེབས་བསྡད་ཤག་ཨ་ནི་ཞལ་ལག་མཆོད་ས་གི་འདི་གསོལ་ཚིགས་ཁང་འདི་འདི་རེད་ར། འདི་རྐུབ་བཀྱག་ཅོག་ཙེ་ག་འདྲས་ཡག་པོ་རྒྱབ་འདུག་ར། ལྷོད་ལྷོད་བྱས་ནས་འདི་ཞུ་ཡ་ཡོད་འདུག་བཟོས་གནང་འདུག་ཁོ་རང་ཚོ་གི། འདི་ད་འདི་ལས་ཡག་ག་ཅིག་ད་ཕལ་ཆེར་རག་གི་མ་རེད་བསམ་གི་འདུག་ར། ངེད་ཀྱི། ད་འདི་ལས་ལྷག་ཕུལ་མཁན་བྱུང་ཡོད་རྒྱུ་རེད། ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་རེད། མ་གཞི་གཅིག་གཅིག་ལ་ལབ་རེས་བཏང་བ་ན་ཡག་པོ་ཞེ་དྲག་མི་འདུག་བསམ་གི་འདུག་ར། ངེད་ཀྱི་ཨ་ནི་གང་ཐུབ་པ་དེ་འདི་ནས་ཨ་ནི་ཆ་རྐྱེན་ཞིག་བྱ་གི་ཡོད་ར། འདི་འདྲས་བྱུང་དུས་ཁོ་རྣམ་པ་ཚོ་དགོངས་པ་བཞེས་རེད་བསམ་གི་འདུག་ཞུ་ཡ་ཡིན་ར། ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། འདི་ང་རང་ཚོ་གི་ཧེཌ་ཀུག་མ་བདེ་བ་བྱེད་ར། མ་བདེ་བ། ये फ्रूट क्या कब दे रहा अभी? ये 12 बजे का जी। 12 बजे। हाँ जी। फिर कल क्या फ्रूट दिया था? कल केला दिया था। केला दिया था। परसों? परसों भी केला था। केला दिया था। वो दे ཤིང་ཏོག་འདི་འདྲས་གནང་ཟེར་བ། फिर अभी मीट बनाया क्या? मीट बनाया था। मीट? कल रात को चिकन कबाब बनाया था। हाँ। परसों वो बीफ का, बीफ राइस ये बनाया था। बीफ राइस परसों बनाया था। और चिकन और चिकन करी। Chicken curry. Chicken curry. अच्छा, अभी मीट कितना बार दिया? मीट शुरू से? रोज, शुरू से दे रहे हैं। रोज शाम को? हाँ, रोज शाम को दे रहे हैं। ओ, རྣམ་པ་ཚོ་མཁྱེན་སོང་ཨ། चिकन, एक दिन मटन। དེ་एक दिन चिकन, एक दिन मटन ལ་སུ་དེ་མ་ཊན་ནི་बीफ है ना? बीफ है। ཨོ་དེ་རྣམ་པ་ཚོ་ཨ་ནི་ད་ཁུངས་ལུང་སྐྱེལ་དགོས་ན་ད་འདུག་སེ་ངས་བི་ཌིའོ་བསྟན་དགོས་ར། वो कुछ आदमी बोल रहा था ना, ऐसे लिखा हुआ है सोशल मीडिया में। अच्छा। खाना अच्छा नहीं है बोल के। खाना तो बहुत बढ़िया है, हम पूरा शुरू में हम फोटो खींचा है ना। हाँ जी। आज दिन में क्या क्या है खाना? आज वेज बिरयानी है। वेज बिरयानी। व्हाइट राइस है, दाल है और आलू का भजी है। अच्छा, पका दिया? पका दिया। ठीक है। और टिमो है, पूरी है। अच्छा। ओ རྣམ་པ་ཚོ་ये क्या है? सांभर? सांभर, दाल। ཨོ་དཱལ་སམ་བར་བྱེད་ར་འདུག་སེ། དེ་ཉིན་གུང་ཝེཇ་བི་རི་ཡ་ནི། དེ་དཀོན་མཆོག་གསུམ་ཁ་ལག་འདི་འདྲའི་ཡག་པོ་འདུག་ར་བ། ད་འདི་ད་གསེར་གྱི་ཁ་ལག་ར་སྤྲད་ན་མ་ཤེས། ཝའིཊ་རའིས་འདུག་དེ་བི་རི་ཡ་ནི་འདུག་ཝའིཊ་རའིས་འདུག་ཨ། ཁ་ལག་འདི་འདྲའི་ཡག་པོ་འདུག་ནི་ཧང་སང་ར་བ། ཨོ་དེ་ཨ་ལུ་པོ་ཀོ་ར། ད་འདི་ལ་ག་རེ་དགོས་ཁ་ལག་དཀོན་མཆོག་ར། འདི་འདྲའི་གསུང་རྒྱུ་མི་འདུག་རྣམ་པ་ཚོ་ར་བ། མི་ལས་ཀ་བྱེད་མཁན་སེམས་ཤུགས་བཞག་ཡ་ཉེན་ཁ་འདུག་བ། འདི་གི་ང་བརྙན་ཐུང་ལེན་ག་རྐང་བཙུགས་ལེན་ཡིན། འདི་སི་པན། ལྗང་ཁུ་སྔོན་མ་བྱེད་ར་བ། पालक, पालक का क्या बना रहे हैं? पालक का, मटर पालक बनेगा। मटर पालक। पनीर। मटर पनीर। हाँ। वाह, इससे अच्छा क्या चाहिए अभी, है ना? འདི་ཨེ་པལ། དཀོན་མཆོག་གསུམ་ད་ཁ་ལག་ཡག་པོ་མི་འདུག་ལབ་རྣམ་རྟོག་དང་ནང་ལ་འདི་འདྲ་ཟ་གི་མི་གི་ར། ཏིས་ཤིག་སེམས་ནང་ཕོག་ངེས་འགྲོ་བྱེད་སུ་ར། འདི་གི་ཨ་ནི་ཁོང་ཚོ་བརྙན་ཐུང་ལེན་ལབ་པ་དང་ངེད་ཀྱི་འདུག་སེ་ལེན་ག་ལེན་ཡིན་ཐད་ཀ། ད་ཞལ་ལག་འདི་ལས་ལྷག་སྲིད་ད་དངོས་གནས་ཁོ་ར་ནང་ལས་ཆོད་ཀྱི་མི་གི་རེད་བསམ་གི་འདུག་ངེད་ཀྱི་ར། འདི་ཨ་མེ་རི་ཀན་ཅོབ་སི་བཟོས་ཀྱི་ལབ་སུ་ར། ད་འདི་ལ་ཚོད་མ་མང་པོ་ཞིག་སྤྲད་སྤྲད་བཏང་དགོས་འདུག་ཨ། ཨོ་རྣམ་པ་ཚོ་དེ། Thank you, visit again ལབ་ཞིག་འདུག་བ། དེ་ང་ཚོ་ཧུན་སུར་རབ་རྒྱས་གླིང་གི་མཉམ་འབྲེལ་གྱི་དེ་ལ་ཡ་ཀོམ་པི་ལེག་སི་གསར་པ་བཟོས་ད། འོ་དེ་རེད་ར། དེ་གུ་རུ་པུ་རུ་SBIགི་འགྲམ་དེ་ལ་ཡོད་རེད། འདུག་བྱས་SBIགསར་པ་འདི་རེད་དེ། མཉམ་འབྲེལ་གྱི་ད་བཟོས་འདུག་ཁོ་ན་ཚོ་ལ་འབོ་མ་བཏང་ཡ་བྱས། འདི་མིན་པ་ད་ངས་འདི་ནས་མར་ཕར་ཅིག་བབས་དགོས་རེད་བ། རྣམ་པ་ཚོ་འདི་ང་ཚོ་གི་ད་རྩེད་མོ་རྩེད་འགྲན་བ་རྣམ་པ་ལ་ཞལ་ལག་ག་འདྲས་བཟོས་ཡོད་མེད་ངས་འདི་སྟོན་སོང་བ། ཉིན་གུང་ཞལ་ལག་འདི་མཉམ་དུ་བསྟན་དགོས་རེད་བ། འདུག་བྱས་ད་གུ་རུ་པུ་ར་འདི་ནས་ཡར་ཕེབས་ཀྱི་རེད་བ། དེ། We love Gurupura ལབ་ཅིག་དེ་བཟོས་འདུག་མཉམ་འབྲེལ་གྱི་ཧང་སང་ཡག་པོ་བཟོས་ཤག་འདུག་བྱས་ཚོང་བ་རུ་སྒྲིག་ནས་འདུག་བ། དེ་ནས་མར་སྒང་དེ་སེལ་བྱས། ནིའུ་ཨེ་རའི་ཝལ་བྱས། འདི་འོ་དེ་ཟ་ཁང་བྱས་རེད་བ། ཟ་ཁང་མིང་ལ་ལ་ཀི་པན་ཌ་རེད་ཤག་རེད་བ། ཨ་ནི་འདུག་བྱས། འདི་གོས་ལོག་ཚོང་ཁང་ཅིག་བྱས། འདི་ཇུས་སེན་ཊར། འདི་གུ་རུ་པུར་འགྲམ་ཁོ་ར་ལ་འདུག་ད་ག་ནང་བཞིན་མཇལ་བའི་ལས་ཤེས་ཡོན་ལ་ཀེ་ཧྥེ་ཁང་གཉིས་ཡོད་རེད། ཟ་ཁང་ཁག་བཞི་བཟོས་རེད། དེ་ནས་ཟ་ཡ་འཐུང་ཡ་བཙོང་མཁན་འདུག་ཕྱི་ལོགས་ནས་མང་པོ་ཅིག་ཕེབས་འདུག་སྤྱི་སེམས་བཙུགས་པ་ཡིན་ན་འདི་འདྲའི་གི་ཁྱད་པར་འགྲོ་གི་རེད། ཨ་ནི་ཞལ་ལག་ད་ག་ཚོད་ཡག་པོ་ཡོད་ནས་མེད་ནས་རེད་བ། ཨ་ནི་ཅིག་ཞལ་ལག་དགའ་མ་དགའ་རྐྱེན་གྱིས་ཨ་ནི་ཡང་ཁ་ལག་མ་ཞིམ་པ་འདི་འདྲ་ཆགས་ཡོད་ཀྱི་རེད་བ། འདི་འདྲ་ཡོད་དུས་འགྲོ་སོང་ཏོག་ཙམ་བཏང་བྱས་ཕྱི་ལོགས་ལ་མཆོད་པ་ནས་ཨ་ནི་མཆོད་ས་ག་ཚོད་དགོས་ཀྱི་འདུག་ཞུ་ཡས་ཡིན་ར། ད་ག་ནང་བཞིན་གུ་རུ་པུ་ར་ལ་མར་ཕེབས་པ་ན་ཡང་རྒྱ་གར་ཞལ་ལག་ཚང་མ་རག་གི་རེད། ཟ་ཁང་ཁག་གཉིས་གསུམ་ཅིག་ཡོད་རེད་ཞུ་ཡས་ཡིན། ཨོ་རྣམ་པ་ཚོ་ཚང་མ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ཞལ་ལག་མཆོད་ས་འདི་ཉིན་གུང་ཞལ་ལག་མཆོད་ས་ད་གཙང་མ་གཙང་རྐྱང་བཟོས་ཚར་འདུག་བ། དེ་ཞོགས་ཀའི་ཞོགས་ཇ་མཆོད་བྱས་ཨ་ནི་ཞལ་ལག་མཆོད་ས་གི་རྐུབ་བཀྱག་དང་ཅོག་ཙེ་འདི་ཚོ་ཕར་ཚུར་འབུད་རྒྱག་བཏང་བཞག་འདུག་བ། ད་ལྟ་དེ་ཁོ་ན་ཚོ་གཙང་མ་གཙང་རྐྱང་བཟོས་ཚར་བཞག་རེད་བ། ད་ཉིན་གུང་གི་ཞལ་ལག་དེ་གྲ་སྒྲིག་རེད། ཨ་ནི་ཉིན་གུང་ཞལ་ལག་ག་འདྲས་བཟོས་ཡོད་མེད་འདི་ཨ་ནི་རྣམ་པ་ཚོ་ལ་བསྟན་ཆོག་པ་ཅིག་ཞུ་ཡ་ཡིན་རེད་བ། ཉིན་གུང་ཤ་ཡོད་མ་རེད། རྐང་བཙུགས་བཏང་གི་ཡོད་མ་རེད། ཨ་ནི་འདི་ངས་ལ་ཞུས་པ་ཡིན། དགོང་དག་ཤ་བཏང་གི་ཡོད་རེད། ཆ་ཆེན་ཤ་ཡོད་རེད་གསུངས་འདུག་ར། ཁོ་རང་ཚོའི་དགོང་དག आज शाम को क्या बनाया? मीट कौन सा बनाया? नहीं, नहीं, आज रात को? आज रात को ལང་ཤ है। कल चिकन है ना? ཨོ་དེ་ཨ་ནི་དེ་རིང་དགོང་དག་ལང་ཤ་བི་རི་ཡ་ནི་ཅི་ཀན་བི་རི་ཡ་ནི་ཡོད་ཟེར་གྱི་འདུག་ར། མདང་དགོང་ཤ་བཏང་ཤག་དགོང་དག་རྟག་པར་ཤ་བཏང་གི་ཡོད་གསུངས་འདུག་ད་ད་ལྟ་ཉིན་གུང་གི་ཞལ་ལག་དེ་གི་པར་ཞིག་ངས་བསྟན་དགོས་ར། རྣམ་པ་ཚོ་ཡག་པོ་ཞིག་གཟིགས་ཡ་ཞུ་ཡ་ཡིན། ཨོ་རྣམ་པ་ཚོ་ད་ངས་ཉིན་གུང་ཞལ་ལག་འདུག་བསྟན་དགོས་ལགས་སོ། འདི་ཞལ་ལག་མཆོད་ས་གི་སྣོད་འདི་གི་ཕྱེ་ར། འདི་ཞིམ་འབྲས་དཀར་པོ་དཀར་རྐྱང་བྱས་ར། འདི་བི་རི་ཡ་ནི། བི་རི་ཡ་ནི་བྱས། ཝེཇ་བི་རི་ཡ་ནི། ཨ་མ། ཝེཇ་བི་རི་ཡ་ནི། དྲི་མ་ཞིམ་པོ་ཡོད། ཨ་མ་མ་མ། खुशबू इतना अच्छा है। ཆོ་ལེ། ཆོ་ལེ་འདུག་དེ། བག་ལེབ་མཉམ་དུ། འདི་དཱལ། དཱལ་སམ་བར་དཱལ་རེད་དེ། དཱལ། वाह, दाल में भी सब्जी डाला है ना? लौकी। लौकी की सब्जी। བག་ལེབ། འདི་པུ་རི། ओ, སྒོ་ང་सुबह का बचा हुआ है, नहीं खाया पूरा है ना? कोई बात नहीं। बर्बाद नहीं करना चाहिए। འདི་སི་པན་བྱས་རོ། འདི། ཨ་ལུ་བུར་ཇི། ཨ་ལུ་བུར་ཇི། ཨ་ལུ་པོ་ཀོ་ར་ལབ་ནའི་འགྲིག་གོ། བུར་ཇི་ལབ་ནའི་འགྲིག་གོ་རོ། འདི། ཀ་ཀ་རི། གྲང་རྫས་བྱས་རོ། ཀ་ཀ་རི། ཝ་ཊར་མེ་ལོན། འདི། ཝ་ཊར་མེ་ལོན། ཨ་ནི་ཆབ་ཚང་མ་རྟག་པར་འདི་འདྲས་ད། ནང་ལ་ང་ཚོ་ཆུ་ཕིལ་ཊར་ག་ཅིག་ཆུ་ལེན་གཏོང་གི་ཡོད་པ། འདི་འདྲས་ད་གཏོང་གི་མེད་པ། ཉི་མ་ད་ཡ་འགྱིག་དམ་འདི་འདྲས། འདུག་བྱས། ཨ་ནི་རྣམ་པ་ཚོ་ཞལ་ལག་མཐོང་སོང་བ། ད་ཧང་སང་ཡ་འདུག་ཨ། ད་འདི་ལྷག་ཞལ་ལག་དགོས་ཡ་ཡོད་ན་དཀོན་མཆོག་གསུམ། སི་དར་བ། ཨོ་འདི་འདྲས་ཞིག་རེད་དོ། རྣམ་པ་ཚོ་ད་ཉིན་ཉོལ་ཞུས་པ་ནང་བཞིན་རེད། ཨ་ནི་ཤ་འདི་དགོང་དག་བཏང་གི་ཡོད་དེ། རྒྱུ་མཚན་འདི་གང་ཡིན་ཟེར་ན། རྩེད་འགྲན་པ་རྣམ་པ་དགོང་དག་དཀའ་ལས་ཁག་པོ་ར། རྩེད་མོ་རྩེ་ཚར། ཉིན་གུང་ཤ་འདི་མཆོད་པ་ཡིན་ན་ཨ་ནི་གཟུགས་པོ་ལྗིད་ཁོག་ཚ་པོ་ཆགས། ཨ་ནི་རྩེད་མོ་རྩེ་མ་ཐུབ་པ་ཆགས་ཀྱི་ཡོད་ཙང་། ཨ་ནི་འདུག་ཤ་བཟོ་གི་མེད་ཁོ་རང་ཚོ་གསུང་གི་འདུག་ཞུ་ཡ་ཡིན་ར། ཨོ་རྣམ་པ་ཚོ་ད་དེ་ཨ་ནི་ཞལ་ལག་བཟོས་ས་དེ་གཙང་མ་ག་འདྲས་བཞག་འདུག་དོ། དེ་གཙང་དེ་རེད་བཟོས་ཚར་བཞག་ཁོ་ཚོ་གིས། ཞལ་ལག་བཟོས་པའི་ཁ་ཐུག་ལ་དེ་དེ་བཙོག་པ་ཆགས་ཀྱི་རེད་བ། ཨ་ནི་ཚོད་མ་དེ་ཚོ་གཏུབ་དགོས་རེད། ཤ་དེ་ཚོ་གཏུབ་བྱེད་དུས་ག་ནི་ཡར་མར་ཐ་རེ་ཐོ་རེ་ཡོང་གི་རེད་བ། འདི་འདུག་བྱས་ཧྲ་ཆ་གི་གཙང་མ་གཙང་རྐྱང་བཟོས་ཚར་བཞག་ཧང་སང་ཡ་གཙང་མ་བཞག་འདུག་བ་དེ། དེ་འདྲས་རེད། ད་ཁོ་རང་ཚོ་འདི་ལྷག་བྱས་ཁེལ་ཡོད་མ་རེད་འགྲོ། དེ་འདྲས་བྱས། इसका अंदर मीट है शाम का? ཤ་नहीं आया अभी। ལེ་ལེ་ལེ། དགོང་དག་ཤ་ཡོད་རེད་ལགས་སོ། དགོང་དག་བི་རི་ཡ་ནི་ཡིན་ལགས་སོ། ཝེཇ་བི་རི་ཡ་ནི། ནོན་ཝེཇ་བི་རི་ཡ་ནི། འདི་འདྲས་ཡིན་ད། ཚོད་མ་ནི་ཡག་ཐག་ཆོད་ཤ་ཤ་དེ་དཀོན་མཆོག་གསུམ། གོང་ཆེ་རེ་ཆེ་ཚད་ད་འདི་ཚོ་ཀི་ལོ་སྒོར་མོ་80་འདི་འདྲས་དེང་སང་ཕུལ་དགོས་པའི་འདི་ཚོ། ལོ་ཀི་ཀི་ལོ་ལས་སྒོར་མོ་60་རེད་ཤག་བཙོང་ག་40། ན། तरबूज का किलो का་25। पालक का एक गुच्छा का་20 है ना? 10, 10। अच्छा, सॉरी। ཨོ་རྣམ་པ་ཚོ་ཐབ་ཚང་གཟིགས་སོང་བ། གཙང་ཐག་ཆོད་བཞག་འདུག་ད། Thank you, भाई। ཨོ་རྣམ་པ་ཚོ་དགོང་དག་ཁ་ལག་अभी ज़्यादातर आदमी खा लिया क्या? हाँ? और आदमी ज़्यादा। ཨ་ནི་དེ་དགོང་དག་གི་ཞལ་ལག་འདི་རེད་ཤག་ཞུ་ཡིན་རོ། ཀྲིང་མོ་བྱས། དཱལ་བྱས། ये कौन सा गोश्त है? गोश्त, गोश्त, गोश्त। ཨོ་གླང་ཤ་བྱས་དེ་འདུག་ये भी गोश्त। ཤ་བཏང་གི་མི་འདུག་ལབ་ཀྱི་འདུག་ཤ་དེ་འདུག་དེ། མིག་ཡག་པོ་ཡོད་ན་ཤ་དེ་མིག་ཡག་པོ་ལྟ་རོགས་བྱེད། ཨ་ནི་དེ། ཤ་དང་ཨ་ལུ་དེ་འདུག་འདི་ཤ་རེད་ད་ཤ། ཤ་བཏང་གི་མི་འདུག་ཁ་ལག་སྐྱོ་བོ་འདུག་ལབ་ཀྱི་འདུག་དེ་མིག་ཡག་པོ་ལྟ་ཞེས་ཟེར་ཡིན་རོ། ཨེ་འདྲ་གསུང་ཡ་མ་རེད་གང་བྱུང་མ་བྱུང་། དེ་པུ་རི་འདུག་མདང་དགོང་ཤ་འདུག་འོ་དེ་རྣམ་པ་ཚོ་གོ་སོང་ཨ། མདང་དགོང་ཤ་རེད་ཤག་གསུང་གི་འདུག་འོ་དེ་ཁོ་རང་གི་སྐད་ཆ་དཔེ་ཡག་པོ་གསུང་གི་འདུག་ཞལ་ལག་ཡག་པོ་འདུག་ཁོ་ས། ཨ་ལེ་ཁ་ལག་ཡག་པོ་འདུག་ང་ཚོ་དེ་ཅིང་པ། ཨོ་ཁེ། ཡ་ཡ། Thank you. དེ་གསུངས་སོང་བ་ཁོ་རང་གིས། དང་དུ་བླངས་ཤིག་གསུང་གི་འདུག་ཞལ་ལག་དཔེ་ཡག་པོ་འདུག་ལབ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རྣམ་པ་ཚོ་ཊིམ་མང་པོ་ཞིག་ཞལ་ལག་མཆོད་གྲུབ་ཤག་རེད་བ། ཨ་ནི་ཞལ་ལག་ཡག་པོ་ཡོད་མེད་དེ་ངེད་ཀྱིས་ཁོ་རང་ཚོ་ལ་བཀའ་འདྲི་ཞུས་བྱས་ད་ལྟ་ཤེས་སོང་བ། གཅིག་གིས་དང་དུ་ལེན་བྱས་རེད་བ། ད་ལྟ་ཌཊ་མན་ཌུ་ཐོབ་བྱས་དེ་བཞུགས་འདུག་ཁོ་རང་ཚོ་གི་ཀེབ་ཊེན་ག་པར་འགྲོ་སོང་། འདི་ཞལ་ལག་མཆོད་དང་མཆོད་བཞིན་པ་རེད་ཤག་ཁོ་ཚོ་ཀེབ་ཊེན་ག་པར་འགྲོ་སོང་། ཀེབ་ཊེན་ག་པར་འདུག་ཀེབ་ཊེན་ག་པར། ཨ་ལེ་ལེ་མ་ཟད། ཨ་ལེ་ལེ། ཨ་ལེ་ཀེབ་ཊེན་ཁོ་རང་རོ། ཀི་པར་ང་ཀི་པར་ཀེབ་ཊེན་རེད་བསམ་བསྡད་ཤག་ཨ་ལེ་ལེ། ཀེབ་ཊེན། ཨ་ལེ་འདི། ཨོ་དེ། རྩེད་མོ་ཚོགས་ཆུང་གིས་དེ་བཀའ་འདྲི་ཞུ་བ་ལ་ཟེར་དེ་ཞལ་ལག་ག་འདྲས་འདུག་གསུངས་འདུག་དེ་ཚུར་ལྟ་ནས་གསུངས་ད། ཁ་ལག་འགྲིག་འདུག་ཁ་སང་ནས་ཤ་བཏང་གི་མི་འདུག་ལབ་ནས་དེ་ཀོ་མེན་ཊི་དེ་བྲིས་ཤག་ལ་ཟེར་བ། ཤ་བཏང་གི་འདུག་དེ་ལ། ཨ་འདུག་ཨ་ལེ། དེ་ཡག་པོ་གོ་གི་མི་འདུག་དེ་རོ། དེ་རེད། ཨ་ནི་མཆན་སྐྱོན་མཁན་དེ་ཚོ་རོ་བསམ་བློ་མ་བཏང་བྱས་གང་བྱུང་མང་བྱུང་བྲིས་ཀྱི་འདུག་ཊིམ་གྱིས་དེ་གསུང་གི་འདུག་ཞལ་ལག་ཡག་ཐག་ཆོད་འདུག་གསུང་གི་འདུག་དེ་རིང་ཁོ་རང་ཚོ་ཐོབ་བྱས་ཞེ་པོ་ཅིག་དགའ་བསྡད་ཡོད་རེད་དེ། ཡ། ཨེ་ནི་ཝེ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཞལ་ལག་ཡག་པོ་ཡོད་མེད་དེ་བཀའ་འདྲི་ཞུས་བྱས་རྣམ་པ་ཚོ་ལ་བསྟན་བཞག་ཡོད་རེད། འདི་གཟིགས་རོགས་གནང་ལྷོད་བྱས། ཨ་ནི་ཊ་ཊ་བའི་བའི་ཞུ་ཡ་ཡིན་འདུག Good night. Subscribe, like, share བྱེད་རོགས་བྱེད་ཞུ་ཡ་ཡིན། ཀཏ་མན་ཌུ་གི་ཀི་པར་དེ་འདུག་ཨོ་ཀི་པར། ཞལ་ལག་ག་འདྲས་འདུག་ཞལ་ལག་དཔེ་ཡག་པོ་འདུག་ཤ་མེད་རེད། ཤ་ཡོད་རེད་ཁྱེད་རང་། ངས་ཤ་ཡོད་རེད་ཤ། མ་རེད་མ་རེད། ཁྱེད་རང་ཁྱེད་རང་། ང་། ཨོ། དེ་རིང་། ང་ཚོ་རྒྱུན་དུ་ད་ཤ་ཞེ་དྲག་ཟས་མེད་ས་ག་ད་ཞེ་དྲག་ཆེ་ཡ། དེ་རིང་ད་ཤ་ཟ་བ་སེམས། ཨ་ནི་ཧོན་སུར་རྩེད་མོ་ཚོགས་ཆུང་གིས་ཁ་ལག་ཡག་པོ་བཏང་གི་འདུག་པས། ཁ་ལག་དཔེ་ཡག་པོ་འདུག་ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན་ད་དེ། ཨ་ནི་རྩེད་མོ་རྩེ་མཁན་ཁ་ཤས་ལ་འདུག་བཀའ་འདྲི་ཞུས་པ་ཡིན་རེད་བ། ད་ཚང་མ་ངོ་ཚ་བྱེད་ཀྱི་འདུག་ཨ་ནི་འདུག་སེ་བྱས། ཞལ་ལག་དེ་གཟིགས་དང་རེད་བ། འོ་དེ། ཁ་ལག་ཡག་པོ་འདུག་ལགས་སོ། ཁྱེད་རང་དེ་གཅིག་གསུངས་གནང་དང་། ཞལ་ལག་ག་འདྲས་འདུག་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་ཤས་ཀྱིས་ཀམ་ལེན་འདྲ་བོ་རྫུན་མ་དེ་འདྲས་སྤྲད། ཞལ་ལག་ཡག་པོ་མི་འདུག་གསུང་གི་འདུག་ཟེར་ར། མི་ཀམ་མེན་སྤྲད་མཁན་དེ་ཚོ་ཡོད། དོ་བདག་སོ་སོ་དེ་ལ་ཤོག་ད། འདི་ཤོག་ལ་རེད་ད། གཞིས་ཆགས་ནང་ལ་དྲི་སེམས་ཚོད་དེ་ཁ་ལག་ཡག་ཤོས་གཞིས་ཆགས་ལ་གཞན་པ་ཡོད་མ་རེད། ཨོ་ཁེ། དཔེ་མི་སྲིད་ཡག་པོ་གསུངས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན།